ཨོ་ཚང་མ་ལ་དུས་གསུམ་བདེ་ལེགས། དེ་རིང་2026སྤྱི་ཟླ་2པའི་གི་ཏ་རིག་4རེད། ད་འདི་མེག་ལོར་སྒང་གི་དུར་ཁྲོད་རེད། འདི་དུར་ཁྲོད། འདི་རྡ་རམ་ས་ལ་དང་གཡས་གཡོན་འདི་བ་གོ་པལ་པུར་དང་། རྡ་རམ་ས་ལ་གཡས་གཡོན་དང་ནོར་བུ་གླིང་ག་དང་ག་བ་མི་གྲོངས་ནས་རོ། ཕུང་པོ་སྤྲད་ས་དེ་རེད། དེ་ལ། དེ་ཕུང་པོ་སྤྲད་ས་དེ་རེད། ད་དེ་ལ་ཕུང་པོ་སྤྲད་ས་གཉིས་ཡོད་རེད། དེ་ད་ཕ་ཇོ་གཉིས་ཡོད་རེད། གཉིས་དེ་ག་འདི་བྱས་ཡིན་པ། བཟོས་ཡིན་པ། བཟོ་བཅོས་བྱས་ཡིན་པ། འདི་དེ་ཤིང་བཞག་ས་རེད། དེ་ཤིང་བཞག་ད་འདི་ད་བཟོ་བཅོས་བྱས་ཡིན་པ། འདི་ལྕགས་སྒོ་དེ་མ་བརྐོ། འདི་ལ་འདི་རླུང་འགྲོ་ས་ཡོད་མ་རེད་བ། འདི་དེ་ལྕགས་ཀྱི་སྒོ་བཟོས། ནང་ལོགས་ལ་ཚང་མ་ནི་འདི་ལྕགས་ཀྱི་འདི་བཏིང་བཞག་ཡིན་པ། ལྕགས་དེ་འདི་ལ་ཤིང་བཞག་ཤིང་བཞག་བྱས་དེ་ལ་འདི་བྱས་ཡིན་པ། དེ་ལ་དུག་ལོག་མེ་སྤྲད་ས་བཟོས་ཡིན་པ། ད་འདི་ལག་པ་བཀྲུ་ས་དེ་ཚོ་ཡོད་མ་རེད། དེ་ལག་པ་བཀྲུ་ས་ཅིག་བཟོས་ཡིན་པ་དེ་ཚོ་ནི། འདི་ནས་འདུག་བྱས་ད། འདི་ནས་ཕུང་པོ་འདི་ནས་འཁྱེར་འགྲོ་ས་རེད། འདི་ནས་ཡ་ཨེབ་བཟོས་ཡིན་པ་དེ་ཚོ་ནི། ཨེབ་བྱས་ལག་པ་འཇུ་ས་བྱས། འདི་བཟོ་བཅོས་བྱས་ཡིན་པ་དེ་ཚོ་ནི། དེ་བྱས་ནས་དེ་རིང་དེ་ཤིང་དེ་སླེབས་ཡིན་པ་དེ། ད་ལྟ་ཤིང་སླེབས་མ་སོང་། ད་འདི་ནས་འདུག་ཕེབས་དེ། ཕུང་པོ་སྤྲད་ས་གཉིས་ཡོད་རེད། དེ་ལ་གཉིས་ཡོད་རེད། མཚམས་མཚམས་ལ་ནི་མི་མང་པོ་ཆགས་ཀྱི་འདུག་དེ་འདྲ་མི་མང་པོ་ཆགས་དུས་སྒང་ལ་ནི་ཁག་པོ་ཆགས་ཀྱི་འདུག་དེ་འདྲ་བྱས་ནས། མི་བཞི་དེ་འདྲ་གྲོངས་དུས་ཁག་པོ་ཆགས་ཀྱི་འདུག་གཉིས་ད་དེ་ཡོད་དེ། འདི་ཉི་མ་གཅིག་སྒྲིལ་བཟོ་བ་ཁོང་ཚོ་བཟོ་རྒྱུ་རེད། ད་དེ་ལ་འདི་བྱས་ཡིན་པ། ད་དེ་ལ་ཕུང་པོ་སྤྲད་ས་གཉིས་བཟོ་ཡིན་དུས་ཟིན་ཏེ། ད་ནམ་རྒྱུན་ན་དེ་འདུག་བྱེད་དུས་སྒང་ལ་ཤིང་བརྩི་ཡ་དེ་ཚོ་ཁག་པོ་བྱེད་ཀྱི་འདུག་དེ་འདྲ་ཤིང་བརྩི་ཡ་དེ་ཚོ་ཁག་པོ་བྱེད་ཀྱི་འདུག་འདི་ལ་ཐབ་འདྲ་བོ་བཟོས། རྗེས་ལ་ཤིང་བརྩི་ཤེས་མཁན་ཡིན་ན་རེད། བརྩི་མ་ཤེས་མཁན་ནི་འདི། འདི་ལ་དེ་ཕུང་པོ་སྤྲད་གཉིས་དེ་བཟོས་ཡིན་པ། ཐབ་ནས་བཟོས་ཡིན་པ་དུ་ཟིན་ནས། འདི་ནས་ཆོག་མཆན་རག་སོང་ན་ནི་འདི་ནས་ཤིང་ནགས་ལས་ཁུངས་ཁོང་ཚོ་ཆོག་མཆན་རག་སོང་ན་འདི་མ་ཏི་ཟ། འདི་མ་ས་ཆ་ཏི་ཟ་ཡིན་པ། འདི་མ་ས་ཆ་ཟ། འདི་ནས་འདུག་ས་ཆ་ཏི་ཟ་ཆ་ཡིན་པ་དེ་འདྲ་བྱས་ནས། འདི་ཨེབ་དུ་ཚོ་ཡི་ཏི་འདི་འདྲ་ཆགས་བསྡད་ཡོད་རེད། དེ་འདྲ་བྱས་ནས། དེ་ཏི་ཉམས་གསོ་བྱེད་དགོས་འདུག་དེ་འདྲ་བྱས་ནས་ལྷན་རྒྱས་ཚང་མ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་འདུག་ཟེར་ནས། དེ་ནས་དུས་ཕ་ཕྱོགས་དེ་དེ་སྐུ་ཚེ་ཤིང་ནགས་ལས་ཁུངས་ཆོག་མཆན་སྤྲད་ན་ནི་དེ་ནས་དུས་དེ་བྱས་ཡིན་པ་དེ། དེ་རེད། དེ་ས་ཆ་དེ་ཟ། དེ་ནས་དེ་ཆེར་བཏང་ཕ་གི་ཕ་དོ། དེ་ནས་དུས་རྩིག་པ་དུས་བསླངས་ཡིན་པ། དེ་ཐབ་བཟོས་ན་ནི་དེ་ས་ཆ་དེ་ཆུང་འགྲོ་གི་རེད་དུ་ཟེར་ནས་རོ། འདི་ཕུང་པོ་སྤྲད་ས་ཁག་པོ་ཆེ་འདུག་དུ་ཟེར་ནས། འདི་ཚང་མ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་དུ་ཟེར་ནས། ངེད་ཀྱི་ཁ་པར་འདྲ་98168781117་ཡིན། ཚང་མ་རྒྱབ་སྐྱོར་གནང་རོགས་གནང་། དེ་དུར་ཁྲོད་དེ་ཉམས་གསོ་བྱས་ཡིན། ཆར་དུས་སྒང་ལ་ཤིང་འདི་ཚོ་རག་ཁག་པོ་བྱེད་ཀྱི་རེད། ཕ་གི་ནང་ལ་ཤིང་བླུག་ས་དེ་ནང་ལ་སྒོར་མོ་100000་དེ་འདྲ་པོ་ཤིང་ཉོས་དེ་ནང་བླུག་ཨ་ནི་དེ་ད་མི་སྐྱོ་བོ་དེ་ནས་ཤིང་རིན་པ་སྤྲད་མ་ཐུབ་དེ་ནས་རིན་མེད་ཕུལ་ཡིན། གཞན་དག་དེ་ཚོ་ནི་ཀི་ལོ་100་མང་པོ་བྱས་རོ། ཨ་ནི་འདི་གོང་ཚད་ཅིག་བཟོས་འདི་བྱས་ཡིན་པ་དེ་འདྲ་བྱས་ནས། ཚང་མ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་དེ། དུར་ཁྲོད་ཉམས་གསོ་བྱས་ལ།